འཛིན་གྲྭ་བཞི་པ་དུང་དཀར་གྱི་སློབ་ཕྲུག་ཚང་མ་སྐུ་ཁམས་བཟང་། སློབ་ཕྲུག་ཚང་མ་བདེ་པོ་ཡིན་པས། ད་དེ་གོང་ལ་རྒན་ལགས་ཀྱིས་སློབ་ཚན་ག་ཚོད་ཁྲིད་སོང་། སློབ་ཚན་10པ། སློབ་ཚན་10པའི་མིང་ལ་རྒྱུན་སྤྱོད་ཡི་གེ། རྒྱུན་སྤྱོད་ཡི་གེ་ལ་དབྱེ་བ་ག་ཚོད་ཡོད་ལབ་སོང་། གཉིས། རེད་བ། ལས་དགོངས་དང་ནད་དགོངས། གཅིག་ལས་ཀ་ཐོན་རྗེས་དགོངས་པ་ཞུ། གཅིག་སོ་སོ་ན་བའི་སྐབས་སུ་དགོངས་པ་ཞུ་བ་དེ་ལ་ནད་དགོངས་བྱས། འོང་རེད། ད་དགོངས་ཞུ་ཡི་གེ་བྲིས་པའི་སྐབས་སུ་ལ་ཨ་ནི་ཚང་དགོས་ཡའམ་ཐུགས་སྣང་གནང་དགོས་ཡ་གི་ཆ་རྐྱེན་གཙོ་བོ་ག་ཚོད་ཡོད་རེད། བཞི། བཞི་དེ་ག་རེ་ག་རེ་རེད་དོ། དགོངས་པ་ཞུ་ཡུལ་ཁ་གསལ་བྱས། དགོངས་པ་ཞུ་དགོས་པའི་རྒྱུ་མཚན། དགོངས་པ་ཞུ་བའི་དུས་ཡུན། དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས་བཅས་སོ། ད་དེ་བཞི་དེ་ངེས་པར་དུ་ཁྱེད་རང་ཚོ་གི་སེམས་ལ་བཞག་བྱས། ད་དེ་ཚོ་ཤེས་པ་བྱེད་དགོས་རེད། ད་བློ་ལ་ངེས་པ་བྱས་བྱས་ཨ་ནི་བྲིས་པའི་སྐབས་སུ་ལ་འདུག་སེ་རིམ་པ་བཞིན་བྲི་དགོས་རེད་བ། ད་དེ་གི་འགྲེལ་བཤད། སྤྱིར་འགྲེལ་བཤད་དེ་ཁྱེད་རང་ཚོ་དེ་གོང་ལ་བརྒྱབ་ཟིན་པ་རེད། ཨ་ནི་རྣམ་པ་ཚོ་གི་སྦྱོང་ཚན་ཕལ་ཆེར་ད་ཡག་པོ་བྲིས་གནང་གི་འདུག་ཨ། དེ་ཡིན་དུས་ད་དེ་རིང་ང་ཚོ་གི་དགོངས་ཞུ་བྲི་སྟངས། ད་ལྟ་ནད་དགོངས་བྲི་སྟངས་སྦྱང་གིན་གདའ། ད་ནད་དགོངས་དེ་ལ་དཔེ་ཅིག་ཡོད་རེད། དེ་གཟིགས་ཨ། འདི་དགོངས་ཞུ་གི་མིང་ག་རེ་འདུག་ནད་དགོངས། ནད་དགོངས་ལབ་ན་ག་ལ་ཡོད་རེད། སོ་སོ་ནད་པ་ཆགས་པའི་སྐབས་སུ་ལ་ཨ་ནི་སློབ་གྲྭ་དང་འཛིན་གྲྭ་ལ་བཅར་ཐུབ་མེད་ན་ཨ་ནི་དགོངས་ཞུ་ཡི་གེ་བྲིས་བྱས་ཨ་ནི་ཡི་གེ་ཞིག་བཏང་གི་རེད་བ། དེ་ལ་ནད་དགོངས་བྱས། ད་དེ་ང་ཚོ་ནད་དགོངས་ཀྱི་དཔེ་དེ་ཀློག་གིན་གདའ་རེད་བ། མཚུངས་མེད་འཛིན་གྲྭའི་དགེ་རྒན་བསྟན་འཛིན་བཟང་པོ་ལགས་ཀྱི་དྲུང་དུ། ཆེད་ཞུས། དེ་རིང་གུས་པས་གྲོད་ཁོག་བཤལ་བ་དང་ཚ་བ་ཅུང་ཟད་བརྒྱབ་སྟེ་སྨན་ཁང་དུ་སྨན་པར་བསྟེན་དུ་འགྲོ་དགོས་བྱུང་བས། ཉིན་གཅིག་རིང་དགོངས་འཁྲོལ་གནང་སྐྱོང་ཡོང་བ་ཞུ། གུས་འཛིན་རིམ་བཞི་པའི་སློབ་ཕྲུག་བསྟན་འཛིན་གསལ་སྒྲོན། མིང་གཞུང་ཨང་22ཅན། ཕྱི་ལོ་2014ཟླ་བ་8པའི་ཚེས་1ཉིན་གུས་པས་ཕུལ། འོ་ཡ། ད་དེ་ནང་ལོགས་ལ་ང་ཚོའི་གོང་དུ་བཞི། ངེས་པར་དུ་ཐུགས་སྣང་གནང་དགོས་བཞི་ཅིག་འདུག་བ། དེ་ཚང་འདུག་ད་ཡིན་ད་ར། དང་པོ་དེ་ལ་ཡིག་མགོ་བྱས་ཚང་འདུག་བ། དེ་ནས་ཡིག་མགོ་དེ་ནང་ལོགས་ནས་མཚུངས་མེད་ཀྱི་སུ་ལ་བཏང་ཡུལ་དེ་འཛིན་གྲྭའི་དགེ་རྒན། འཛིན་གྲྭའི་རྒན་ལགས་ཀྱི་མཚན་ལ་རྒན་བསྟན་འཛིན་བཟང་པོ་ལགས་བྱས། དེ་ནས་ཆེད་བརྗོད། ད་དེ་ང་ཚོ་གུས་ཞབས་མཚོན་བྱེད་རེད། ད་ཤོག་གུ་སྟོང་པ་ད་ནང་བཞིན་ཤོག་གུ་སྟོང་པ་དེ་བཞག་སྟེ་གུས་ཞབས་མཚོན་བྱེད་བཞག་དགོས་རེད། ད་ཐིག་ལན་ད་ཤོག་གུ་མ་རེད། དགོངས་དག་ཐིག་སྟོང་པ་ཅིག་དེ་བར་ཐག་ཅིག་བཞག་གི་འདུག་ཨ། འོང་བྱས། ད་དེ་རྒྱུ་མཚན་ག་རེ་རེད་ཤག་རྒྱུ་མཚན་དེ་ཨ་ནི་བསྟན་འཛིན་གསལ་སྒྲོན་ལ་གྲོད་ཁོག་བཤལ་བ་དང་ཚ་བ་འཕར་བ་ལ་བརྟེན་ནས། ད་རྒྱུ་མཚན་དེ་གྲོད་ཁོག་བཤལ་ཚ་བ་འཕར་བྱས་ཨ་ནི་སྨན་ཁང་ལ་འདོན་ཡ་རེད་འདུག་ཨ། འོང་དེ་རྒྱུ་མཚན་ཆགས་པ་བྱས། ཉི་མ་ག་ཚོད་རེད་ཤག་དུས་ཡུན་དེ་ཉི་མ་གཅིག་ཨ་ནི་ཞུ་མཁན་གྱི་མིང་ལ་ག་རེ་རེད་ཤག་ཨ་ནི་བསྟན་འཛིན་གསལ་སྒྲོན། འཛིན་གྲྭ་ག་ཚོད། འཛིན་རིམ་བཞི་པ། རེད་བ། ཨ་ནི་དེ་ནས་ཁ་གསལ་རུ་བཏང་ཡ་ཆེད་དུ་མིང་གཞུང་ཨང་22། ཨ་ནི་ལོ་དུས་ཟླ་ཚེས་དེ་ཕྱི་ལོ་2014ཟླ་བ་8པའི་ཚེས་1ཉིན་གུས་པས་ཕུལ་ལབ་བྲིས་འདུག་ཨ། འོ་ཡ། ད་རྣམ་པ་ཚོ་གིས་དེའི་གོང་ལ་ལས་ཁུངས་བྲིས་རེད། འགྲོ་ལུགས་འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ད་རྒྱུ་མཚན་དེ་གཅིག་པོ་ཡང་མ་འདྲ་བ་ཆགས་འགྲོ་གི་རེད། དེའི་གོང་ལ་ཁྱེད་རང་ཚོས་ལས་ཀ་གཅིག་ཐོན་རྗེས་དགོངས་པ་ཞུ་དུས་ཨ་ནི་རྒྱུ་མཚན་དེ་ལས་ཀ་གི་ཆེད་དུ་ཆགས་ཀྱི་ཡོད་རེད། ད་ད་ལྟའི་དེ་ཨ་ནི་སོ་སོ་ན་ཚ་རུ་བྱུང་སོང་ན་ཨ་ནི་འོ་འདི་དང་འབྲེལ་བའི་གི་རྒྱུ་མཚན་དེ་བྲིས་བྱས་ཨ་ནི་བཏང་ཡུལ་སུ་ལ་འོ་འདི་ཨ་ནི་འདུག་བྱས་ཁྱེད་རང་ཚོ་གིས་བཏང་ཡ་རེད། ད་ད་ལྟའི་དུས་ལ་ད་ང་ཚོ་ནད་དགོངས་བྲིས་པའི་སྐབས་སུ་ལ་འཛིན་གྲྭའི་རྒན་ལགས་བྱས་སློབ་སྤྱི་བྱས་དགེ་ཆེ་དེ་ཚོ་ལ་བཏང་བའི་སྐབས་སུ་ལ་ད་དེ་དུས་ངེས་པར་དུ་འདི་འཛིན་རིམ་བཞི་པ་དུང་དཀར་གྱི་སློབ་མ་ལ་ནི་ད་དེ་དུས་འཛིན་རིམ་བཞི་པ་དུང་དཀར་དེ་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད་ད། ད་ནི་འཛིན་རིམ་བཞི་པ་ཡིན་པ་ཙམ་གྱིས་འགྲིག་མ་རེད། བཞི་པ་ནང་ལོགས་ནས་བཞི་པ་ག་རེ་ཡིན་པས། བཞི་པ་གཉིས། བཞི་པ་གཅིག་གཉིས་འདི་ཡོད་སྲིད་རེད་བ། བཞི་པ་དུང་དཀར། བཞི་པ་བུམ་པ། བཞི་པ་གསེར་ཉ་འདྲ་ཡོད་ན་ཨ་ནི་ཁྱེད་རང་ག་གི་སྡེ་ཚན་ནང་ཡིན་མིན་ཧ་གོ་མ་རེད། དེ་ཚོ་ཁ་གསལ་པོ་བྱས་བྲིས། ཨ་ནི་ཟླ་མཚན་དེ་ཚོ་ཁ་གསལ་པོ་བྱས་བྱས་བྲིས་ཡ་དེ་གལ་ཆེན་པོ་རེད་བ། ད་འདི་འདུག་བྱས། ཨ་ནི་རྒན་ལགས་ཀྱིས་དེ་ལ་ཨ་ནི་སྦྱོང་ཚན་ཅིག་བསྐུར་ཡོད་རེད་ད་དེ་རིང་། ཁྱེད་རང་ཚོ་སྦྱོང་ཚན་དེ་ག་རེ་ཤག་དེ་རིང་ཨ་ནི་འཛིན་ལས་རེད་དེ། འཛིན་ལས་དེ་ཨ་ནི་རང་ཉིད་ཀྱི་འཛིན་དགེ་ལ་འཛིན་གྲྭའི་དགེ་ལགས་ཟེར་དགོས་རེད་ད། ཚོགས་ཐེངས་དང་པོའི་སྐབས་སྨན་ཁང་དུ་ཁབ་བརྒྱབ་ཏུ་འགྲོ་སྐྱོད་ཆོག་པའི་ནད་དགོངས་ཤིག་བྲིས། ཁབ་རྒྱག་ག་ད་ཁྱེད་རང་གིས་བཏང་སའི་ཡུལ་དེ་འཛིན་གྲྭའི་དགེ་ལགས་ཡིན་པ་ཧ་གོ་དགོས་རེད། འདི་ནང་བྲིས་བཞག་རེད། ཁ་སང་སྨན་ཁང་དུ་འགྲོ་དུས་ད་རྒྱུ་མཚན་དེ་ཁབ་ག་རེ་བྱས་ནས་བརྒྱབ་པས། ཡང་མིན་ན་ཁྱེད་རང་ཁྱི་སུ་རྒྱག་སོང་། ཡང་མིན་ན་ཁྱེད་རང་སོ་སོ་གི་ལོ་ཚད་ལ་ཁབ་རྒྱག་ཡ་ཞིག་འདུག་བ། འདི་རེད་པས། ག་རེ་རེད། དེ་ཚོ་ཡང་སོ་སོ་ཁ་གསལ་བཏང་བྱས་ཏིས་གྲ་རྒྱས་རུ་བྲིས་དགོས་རེད་ད། ཨ་ནི་འདི་ནས་འགྲོ་ཆོག་པའི་གི་ཨ་ནི་ དགོངས་པ་དེ་དགོངས་ཞུ་བྲིས་པའི་སྐབས་སུ་ཟླ་ཚེས་བྱས། ཨ་ནི་བྲིས་སའི་ད་གང་དུ་གཞི་ཅིག་ཡོད་ང་ཚོ་གི། འོ་འདི་བཞི་དེ་ཆ་རྐྱེན་བཞི་དེ་ངེས་པར་ཚང་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་གིས་འཛིན་ལས་དེ་བྲིས། ཨ་ནི་འཛིན་ལས་བྲིས་ཚར་སོང་ན་ཨ་ནི་རྒན་ལགས་ལ་ཚུར་བཏང་ཤོག་ཨ་ནི་དེ་དང་མཉམ་དུ་ཁྱེད་རང་ཚོ་ལ་ད་ལྟ་ཡིག་གཟུགས་དེ་སྤྱིར་བཏང་ང་ཚོ་གི་འཛིན་གྲྭ་བཞི་པ་དེ་ད་ཚུགས་ཐུང་ཡིན་པ་སོང་ཙང་གིའུ་དེ་ཡ་རྒན་ལགས་ཀྱིས་དེ་ལ་ནག་པང་ན་བྲིས་པ་ནང་བཞིན་གིའུ་དེ་ཡར་བླང་ཡ་རེད། དེ་མིན་ཡི་གེ་དེ་ད་ཚུགས་ཐུང་རང་གི་རྣམ་པ་ཅིག་ཨ་ནི་བྲིས་པའི་སྐབས་སུ་ལ་ཨ་ནི་གཙང་མ་སྤུས་དག་པོ་བྱས་ཅིག་བྲིས་གནང་རོགས་གནང་། གང་ཡིན་ཟེར་ན་རྒན་ལགས་ཀྱིས་སྦྱོང་ཚན་ཉུང་ཉུང་བཀོད་དམིགས་ཡུལ་དེ་གང་བསླབ་པ་དེ་སྤུས་དག་པོ་དང་ཡག་པོ་ཤེས་ཐབས་དང་ཨ་ནི་ཚུར་འཛིན་ལས་དང་ནང་ལས་གང་བསྐུར་བ་དེ་ཡང་ཨ་ནི་གཙང་མ་ཡག་པོ་དང་སློབ་མ་ཚོ་ལ་ཡང་དཀའ་ངལ་མ་འཕྲད་ཡ་བྱས་བྲིས་པ་དང་སྦྱང་བ་དེ་ཚོ་སྤུས་དག་པོ་ཡོང་ཐབས་ཆེད་དུ་བྱེད་ཀྱི་ཡོད་པ། འོ་ཡ། ཨ་ནི་ད་དེ་རིང་འཆད་ཁྲིད་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་སློབ་ཕྲུག་ཚང་མ་གི་སྦྱོང་ཚན་དང་ཨ་ནི་འཛིན་ལས་འདི་ཚོ་ཨ་ནི་དུས་ཐོག་ལ་བྲིས་རོགས་གནང་། ད་དེ་རིང་བྲིས་ཡ་གི་སྦྱོང་ཚན་དེ་ནད་གུང་དེ་གཙོ་བོ་ཨ་ནི་ཁྱེད་རང་ཚོ་གི་ཤེས་ཐབས་གནང་བྱས་ཨ་ནི་ནད་གུང་དེ་གི་དཔེ་དེ་ཁྱེད་རང་ཚོ་བྲིས་དེབ་ནང་ལོགས་ལ་མར་བཤུས། ཨ་ནི་དེ་དང་མཉམ་དུ་དེ་འཛིན་ལས་དེ་བྲིས་བྱས་ཨ་ནི་ང་ཚོ་བཏང་ཤོག་ལགས་སོ། ཐུགས་རྗེ་ཆེ་གནང་།